ये बादल དང་ཆ་ཏུ་རི་གི་ཚ་གང་ཅོག་སུ་འདུག་ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་རཱ་ཇཱ། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར། ད་ཁ་སང་ཡང་ཊུར་གི་སྐུ་ཞབས་དེ་ཚོ་གི་རིན་ཕིལ་ལབ་ས་ཆ་དེ་སླེབས་སོང་ར། འདི་ལ་ང་ཚོ་ལ་བོད་པ་གི་ནང་མི་ཅིག་ནས་ཁོ་རང་གཉིས་མིང་ལ་རབ་དགའ་དང་ཚེ་བརྟན་ཟེར་ར། ཁོ་རང་གཉིས་ཀྱིས་ང་ཚོ་ལ་སྐད་བཏང་སོང་། ང་ཚོ་གི་ངོ་ཤེས་པ་ཐུབ་བསྟན་སྙན་གྲགས། སྔོན་མ་ང་ཚོ་ཡུ་ནི་ཝར་སི་ཊི་གཅིག་པ་རེད་ལབ་བྱས། ཁོ་ཚོ་ཅག་ལ་ང་ཚོ་ཉི་མ་གསུམ་ཞིག་བསྡད་རེད། ཁོ་ཚོ་གིས་གྲ་སྒྲིག་ཞུ་བྱས་ཤག་ཕྱི་ལོགས་ལ་ངལ་གསོ་རྒྱབ་ས་གུར་སྤུབས་ཤག་ར། གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཁོ་རང་གཉིས་ལ་ཁྱི་དཔེ་སྙིང་རྗེ་བོ་ལབ་པར་རྫིག་པོ་གཉིས་འདུག་ར། བསམ་གྲུབ་དང་མཛེས་མ་ཟེར། ད་ང་ཚོ་ཁ་སང་དགོང་དག་ཏོག་ཙམ་སླེབས་སོང་། དེ་རིང་ཞོགས་ཀས་ང་ཚོ་འདི་བ་ལ་ཊུ་རི་སི་ཡོང་ས་འཁྱམ་ས་རི་དཔེ་སྐད་གྲགས་ཆེན་པོ་ཞིག་རེད་ས། མའུནཊ་ཝ་ཤིང་ཊོན་ཟེར། འོ་དེ་ལ་འཁྱམ་ག་འགྲོ་ཡ་རེད། ཁ་སང་དགོང་དག་ང་ཚོ་གྲ་སྒྲིག་ཞུ་བྱས་ཡིན་པ། ཁ་ལག་ལེའུ་སྣ་ཁ་18་གྲ་སྒྲིག་བྱས་བཞག་ཡོད། འོ་དེ་ལ་འཁྱམ་ག་འགྲོ་ཡ་རེད། ཚང་མ་ལོ་ལ་འདི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། བ་སབ་སི་ཀ་རའིབ་ལབ་ཡ་ཞིག་ད། འོ་དེ་ལ་མནན་བྱས་འགྲིག་གོ་རེད། ག་ལེ་ག་ལེ་ཐུག་གོ། བཱའི་བཱའི། རི་དེ་ན་གང་ཡོད་མ་རེད། འདི་རི་དེ་ན་གང་ཡོད་མ་རེད། པིག་ནིག་གྲ་རྒྱས་པོ་ཡིན་ས་རེད་ད་དེ་རིང་། ག་རེ་ག་རེ་བླུགས་ཤག་ད་འདི་ནང་། སབ་ཇི་ཤིང་ཏོག་ཇ། འདི་ནང་ལ་ག་རེ་འདུག་ཇུས་ཤིང་ཏོག་ཨ་མོ་ད་ཕོ་གསར་དུ་ཆགས་འགྲོ་དེ་དེ་རིང་གྲ་རྒྱས་ཤོས་ཡིན་ས་རེད་ད། འདི་གྲང་མོ་འདི་འདི་ན་གྲང་མོ་འདི། ཚ་ལ་མ་ལོག་ཤེས་ཏེ། ཚ་མོ་ས་བོ་གོ་ར་བ་གང་གོ་ར་ས་བོ། ཚ་ལ་མ་ཧ་ལ་མོ་ཊར་ནང་དུ། ཡ། ས་བོ་སང་པེ་ན་ཡ། དེ་དེ་དེ་ཡ་སྟོན་ཤིག་སྟོན་ཤིག་སྟོན་ཤིག་ད་སྟོན་ཤིག་ཛིབ་ལོག་སྤྲད་ག་ཛིབ་ལོག་གཉིས་སྤྲད་ད་གི་ཉིན་ལོ་ས། ལག་པ་ལ་གཉིས་གཉིས་ཁྱེར་ན་འགྲིག་རེད། གོ་ཤེས་རྒྱ་ལུག་མོ་ཊར་ནང་མོ་ཊར་གཉིས། ཧེ། བསམ་གྲུབ། བསམ་གྲུབ་དང་མཛེས་མ། ཨེ་མཛེས་མ། ཇ་དམ་ཏག་ཏག་རེད། རྒྱབ་ལོགས་དེ་བཞག་ཞིང་རིན་ཆེན་ཁ་བཅོས་དེ་ཚུར་དེ་བཞག་ཞིང་རེད། འདུག་བཞག་ཞིང་རེད། འདུག་བཞག་ཞིང་། ཁ་བཅོས་མེད་པ་ཅན། དེ་སྦྱིན་བདག་དེ་ནང་ལ་བཞག་པའི་སྦྱིན་བདག་ག་བ་བཞག་པེ་ཀིང་ཚང་མ་ཚར་སོང་། ད་དོ། རི་ག་ལ་ཏ་ར་རེ་ཞིག་རྒྱས་དེ་རིང་། ད་དེ་ཀི་ནོར་མི་གཉིས་ལས་ཚར་ཤག་ཤ་ར་ཤ་ར་དེ། མི་དེ་ངོ་ནས་ཁ་ཁ་ཁོར་ཆག་འོང་འདུག་ད། ཁྱེད་དེ་རིང་དགོས་མེད། གོང་བ་རེད་རྒན་གོང་མེད། རྗེས་ལ་གོང་བ་རེད་ད། དགེ་བཤེས་ཕུན་ཚོགས་མདུན་ལ་ཕེབས། སྐུ་ཞབས་མདུན་ལ་ཕེབས། སྐུ་ཞབས་མདུན་ལ་ཕེབས། ད་འགྲོ། ང་ཚོ་གི་མོ་ཊ་རེ་ཌི་ཆགས་ཚར་སོང་། ཧི་མ་ཅལ་ཆགས་ས་སྙིང་རྗེ། ཤོལ་དེ་གོ་གོ་རེད། པར་ཤོལ་ཤོལ་གོ་ནི་རྒྱའོ། ཤོལ་ཞིག་དེ་ཤོལ་ཞིག་ད་དེ་དེ་བ་དེ་ད། འདི་དེ་མ་ད་དེ། ཁུ་ནུ་བ། ཀི་ནོ་རི། ཀི་ནོ་རི། ཀི་ནོ་རི་ཀྲོ་པི་ལ་ར་ཀི་ནོ་རི་ཀྲོ་པི། ད་ནག་ད་མག་པ་རྫི་བོ་ར། རྒྱ་གར་བྱ་མེད། Mount Washington. Mister ཐུབ་བསྟན་ཆ་ལ། HB गाना ཅིག་བླུགས། ཡོད་ར་ཨོ་ཀེ་ར་ད། ཨོ་ཀེ་ར་ད། ཨེག་སི་ལེན་ཊི་རེད་ཨེག་སི་ལེན་ཊི་ད་ལ། སྦག་སྦག་གིང་ལེ་འོང་དུ་ད་དཀོན་མཆོག་གསུམ་ད་ད། སྦག་སྦག་30་40་ཞིག་སྤང་བྱོས་ས་ད། སྦག་སྦག་ཚང་མ་ཁག་ཁག་རེད་ཞིག་དེ་ད། ད་རི་ལི་ཡ་གཅིག་རྒྱུག་ད་ཁྱོད་དཀོན་མཆོག་གསུམ་ཡ་ཞོག་ངས་ཆག་ཏུ་ཆེན་ད་དངོས་གནས་དེ་སླེབས་པ་སླེབས་དགོས་ཆེ་བ་ཞིག་སྣང་བ་སྐྱིད་པོ་ཞིག་ཨོ་ཡོད་ཨ་ལས། དེ་ན་ང་ཚོ་ཐག་རིང་པོ་དཀའ་ལས་རྒྱག་དགོས་དཀའ་ལས་རྒྱག་དགོས་ཆེ་བ་ཞིག་ཡོད་ད་དེ་རིང་། ཨ་ལས། དངོས་གནས་རེད། ད་ང་ཚོ་མའིལ་སྐར་མ་29་འགྲོ་དགོས་འདུག་ར། མའིལ་11། མའིལ་11་མ་འགྲོ་མི་འདུག་ད་ལས་རེད། ད་ཉེ་འགྲམ་རེད་ཤག་ལེ། Head southwest toward Mount Washington Auto Road. ཝེ་དེ་ཊི་ཀེ་ཊི་སྤྲད་དགོས་ཟེར་ད། ཊི་ཀེ་ཊི་སྤྲད་དགོས་རེད་ཟེར། གྲྭ་པ་རེད་ལབ་ནི་ཡོད་མ་རེད། གྲྭ་པ་ཡིན་ན་དམིགས་བསལ་གང་གི་གནས་བསྡད་ཡོད་རེད། Everyone must follow the laws. ཊི་ཀེ་ཊི་ཁོ་ར་336 15། ང་ཚོ་336བྱས་པ་དེ་ཚར་ད་ཝེ། Hello. Morning, sir. We have like a one, two, three, four. And also they are my friend. How many people in there? There are four. Four. Four, four, four. Four? Yeah. Eight. It'd be 144 each car. 144 each car? Total how much two car? མོ་ཊ་བཏང་བཏང་ཡིན་བསམ་བསམ་ཡོད་ས་རེད་ད་ར། ཡར་མར་འགྱོ་ཡ་ཡོད་རེད་ཧི་མ་ཅལ་འགྲོ། ཧི་མ་ཅལ་ལས་ལྷག་ཟེར་ད་དེ་ནས་རི་ཐོར་ཐོར་ཐོར་གཟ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 ར་པོ་ཞེ་པོ་ཆགས་འདུག་མལ་ག་ཚོད་ཟ་འོ་འདུག་མལ་7། མལ་7ཟ་འོ་འདུག་ར། ཨོ་ཧོ། ད་ལབ་ད་ལེ། ལམ་ཁ་དང་ག་འདི་ལྟོགས་པོ། དེ་ཀ་ཊིང་འདི་ཀ་ཊིང་འདི། ཧི་མ་ཅལ་ཀ་ཊིང་འདི་ལེན་འོང་འདུག་ད་དེ། ཨོ་ཧོ་དེ། ཟི་རོ་ཀཊ་ཁོ་རང་བཏང་ས། ཨ་ཟ་ར་དེ་ཚོ་བབས་ཟེར་མེད། ད་སླེབས་སོང་ཕའི་ནལ་ལི། ད་ཕའི་ནལ་ལི། ཞོགས་ཀས་ཆུ་ཚོད་9་པ་ནས་དཀའ་ལས་བརྒྱབ་ད་ཆུ་ཚོད་3། ད་དེ་སླེབས་ད་ཕའི་ནལ་དེ། སམ་མིཊ་བིལ་ཌིང་ད་ཤིང་གི་ཁ་འདི་ཙམ། ད་དེ་སྒང་ལ་ང་ཚོ་ལྟད་མོ་ལྟ་ག་འགྲོ་ཡ་རེད། མི་པུ་ར་གི་པར་ཀིང་དེ་བྱས་ཤག་དོ། འཚང་ཁ་ཤིག་ཤིག་རེད་ཤག་ཨོ་དེ་མོ་ཊ་པར་བྱས་ས་སི་ད། ཡར་དེ་མའུན་ཊེན་སི་ཊེན་མར་དེ་ཅིག་ཡོད་དེ་བ་ཤག་ཡར་དེ་མའུན་ཊེན་སི་ཊེན་ག་ཅིག་ཕ་གི་རེད་ཐིག་ཐོག་ཡི་བ་དལ་དང་ཆ་ཏུ་རི་གི་ས་ཁང་ཅོག་སུ་འདུག་ཨ་མ་མི་ག་ནི་མང་འདུག་ང་ཚོ་མ་ན་ལི་ནས་ཕར་འགྲོ་དུས་འདི་ནས་འགྲོ་ཐུག་གུར་ད། ད་ང་ཚོ་ས་ཆ་སྐྱིད་པོ་ཞིག་དེ་ནས་པར་ཞིག་རྒྱག་པ་མ་རེད། གཅིག་སྟོང་ད། ད་དེ་ནི་ཊེན། ཨོ། ཊེན་རྒྱབ་ལོགས་ནས་འགྲོ་དེ་ཞིག་ཝལ་ཊེན་ཅི་ལས་ཤིག་ ད་ང་ཚོ་འཁྲིས་ལ་པར་རྒྱབ་ས་སླེབས་ས་སི་ད་དེ། 6288་ཐོབ་དེ་རེད། ས་བ་ནས་བང་སྒྲིག་རེད་ད་ང་ཚོ། འདི་པར་རྒྱབ་ལ་བང་སྒྲིག་དགོས་འདུག་ད་ས་བ་ནས་བང་སྒྲིག་རེད། ད་ང་ཚོ་འཁྲིས་ལ་སླེབས་ས་སི་དེ། པར་རྒྱབ་ས་དེ་ལ། ཧེ་ལོ། ད་ང་ཚོ་མར་བབས་ནས་ཁ་ལག་ཟ་ག་འགྲོ་གི་རེད། ད་ཡ་ད། ད་ལབ་ད་ལ་ཡི་ཞེས་དེ་དང་། ཤ་པ་ད། Lunch time. ད་ལੰਚ་ཁོ་རང་། ད་ང་ཚོ་ཁ་སང་ལན་ཞིམ་པོ་ཞུ་ཟེར་ནས་ཁྱེར་སླེབས་ཡོད་ད། མ་བྱན་བེ་ཁེ་བ་རེ་ཞིག་གིས་དཀོན་མཆོག་གསུམ་ད་ད། གོ་བི་དང་ཤིམ་ལ་མིར་ཆི། འདི། ཨོ། ད་ཡ་ཡུ་ཊུབ་པ་སླེབས་ཚར་སོང་། ཡུ་ཊུབ་པ་པར་རྒྱག་སླེབས་ཚར་སོང་། ཡུ་ཊུབ་པ་པར་རྒྱག་སླེབས་ཚར་སོང་། ཨ་ལུ་མ་ས་ལ། མ་ཊར་པ་ནིར་ཟ་ཅིག་སྔོན་མ་ངས་ག་དུས་ཡིན་ནའི་ག་སོ་པ་ལག་པ་ནིར་རྒྱག་རྒྱག་ལ་འོ། རེད། མ་ཊར་པ་ནིར་ཞིམ་པོ་རེད། ཨར་དང་དུང་ལ། ཡིར། གང་པ། དེ་ཆུང་ཤོས་དང་ཨ་མེ་རི་ཀ་སི་ཊི་ཛེན་ཡོད་ཅེ། ཚེ་རིང་ཕྱག་མཚན་པ། ཅེ་དེ་ལོ་བཞི་ལྔ་དྲུག་པོ་ཟེར་ནམ། དཀོན་མཆོག་ཅེ། དཀོན་མཆོག་ཨ་ནེ། ཤ་ནུ་ཧ་གོ་ང་སི་ཊི་ཛེན་ཤ་ནུ་བཞག་པ་རེད། ད་ད་ཡ་རེད། ད་དཀོན་མཆོག་གསུམ་ལན་ཅིག་ག་འདྲ་སྐྱག་ས་ག་འདྲ་འདུག་ས་ཆ་སྐྱིད་པོ་ཅིག་རག་སོང་ད་ང་ཚོ། ཅོ་ཅོ་གྲོད་ཁོག་ལྟོགས་མ་རོ། དེ་ལྟོགས་སོང་ད། ད་ང་ཚོ་ཁ་སང་ལན་ཞིམ་པོ་ཟོས་ར། ད་རེད་ད། ད་སྤང་ཁ་ད་ལ་ཡོད། ས་ཆ་སྐྱིད་པོ་ཞེ་པོ་ཞིག་འདུག་ད་ད། ཨིན་ཇི་གི་མཎྜལ་ཕུལ་འདུག་བ་དེ། མཎྜལ་མང་པོ་ཞིག་ཕུལ་ས་ཞིག་དེ་བ་ལ། སེ་ཞེས་བྱ་བ་ལ་ཡི་མཚན་ཉིད་རེད། པ་ཞེས་པ་གསུམ་ལྡན་གཅིག་ལ་ཡིན་ན་ལ་ཞེས་བྱ་བ་ཡིན་པའི་མཚན་ཉིད་ཅིག་སྟེ། ས་སྤྱོད་ནས་འདོད་པའི་དོན་རྣམས་ཡིད་བཞིན་འགྲུབ། རྟེན་གསུམ་གསལ་གྲུབ་ཅན་ལ་མཆོད་པ་ཕུལ། ཁ་ལག་ཞིམ་པོ་འདུག་ཅོ་ཅོ། ཞིམ་པོ་འདུག་ད་ང་ཚོ་ཁ་སང་ཁ་ལག་དཔེ་ཞིམ་པོ་ཁྱེར་སླེབས་ད། ཁ་ལག་ཆུ་ཇུས། ཚ་ཇ་དགོས་ན་ཚ་ཇ། མངར་ཇ་དགོས་ན་མངར་ཇ། ད་ཡིན་ན་གྲ་སྒྲིག་གྲ་རྒྱས་པོ་རེད་ཤག་དཀོན་མཆོག་གསུམ། ཕིང་། ཏ་ཏ། ཕིང་ཏ་ཏ་ཕིང་ཁོ་རང་དཀོན་མཆོག་གསུམ། མངར་ཇ་འཐུང་ན་མངར་ཇ། ཇུས་འཐུང་ན་ཇུས། གནམ་གཤིས་ས་ཆ། ཚང་མ་རེད་ཤག་ད། ཆར་པ་སིབ་སིབ་བྱས་ད་མར་བབས་ས་ཟེར་བས་དེ། ཐུགས་རྗེ་ཆེ། དཔེ་སྐྱིད་པོ་བྱུང་ཟེར་རོ། འགྲོ་སྟངས་དང་བབས་ཡ་ཡང་ཊའི་མིང་ཞུ་འདུག་ར། ཆར་པ་བཏང་བ་དང་མར་བབས་ཡ་དུས་ཚོད་རེད་ཤག་ཧིམ་མད་མེད་ད། ཌི་ན་མ་ཇོ།